འགྱུར་གསན་གཟིགས་གནང་མཁན་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་ཕྱི་ལོ་2019ལོའི་ཕྱི་ཟླ་3པའི་ཚེས་པ་1དང་རེས་གཟའ་པ་སངས་རེད། དེ་རིང་གི་གནམ་ལོ་གསར་འགྱུར་ཚན་པའི་ལེ་ཚན་ནང་། འདི་ག་གསར་འགྱུར་ཚན་པས་ཤེས་རྟོགས་བྱུང་བ་ལྟར་ན། དབྱིན་ཡུལ་ནང་རྟེན་གཞི་བྱས་པའི་Whatcons Magazine་ཞེས་པའི་དུས་དེབ་ཐོག་ཕྱི་ལོ་2019ལོའི་ཆོས་ཕྱོགས་ཀྱི་སློབ་སྟོན་པ་དང་ལས་འགུལ་བ། རྩོམ་པ་པོ། ལྟ་གྲུབ་སྨྲ་བ་སོགས། ད་ལྟ་སྐུ་འཚོ་བཞུགས་ཡོད་པ་འཛམ་གླིང་ནང་ཆེས་ཤུགས་རྐྱེན་ལྡན་པའི་ཆེས་མཐོའི་མི་སྣ་100ཐམ་པའི་མཚན་གཞུང་ཞིག་ཕྱིར་བསྒྲགས་བྱས་པའི་ནང་། བོད་ཀྱི་བླ་ན་མེད་པའི་ཆོས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨང་རིམ་དེའི་ཁྲོད་ཆོས་ཕྱོགས་ཀྱི་དབུ་ཁྲིད་ཨང་རིམ་གསུམ་པ་དེ་བདམས་ཡོད་པའི་གཏམ་བཟང་གི་གནས་ཚུལ་འདུག། ཐེངས་འདིའི་མཚན་གཞུང་གསལ་བསྒྲགས་དེ་དྲ་ལམ་ཁག་གཅིག་པུ་མིན་པར། ཕྱི་ཟླ་2པའི་ཟླ་མཇུག་གི་དུས་དེབ་འདོན་ཐེངས་57པའི་ནང་པར་སྐྲུན་འགྲེམས་སྤེལ་བྱ་རྒྱུ་ཡིན་པ་མ་ཟད། ཤོག་གྲངས་16ཅན་གྱི་དུས་དེབ་དེའི་ནང་། ཆེས་སྙན་གྲགས་ཆེ་བའི་མི་སྣ་དེ་དག་གི་མཛད་རྗེས་དང་། སྐུ་པར། མཛད་རྣམ་སོགས་བཀོད་རྒྱུ་ཡིན་པའི་གནས་ཚུལ་ཐོན་པ་རེད། ཕྱི་ཟླ་2པའི་ཚེས་23ཉིན་ཨ་མེ་རི་ཁའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་དབུ་མའི་ལམ་གྱི་ཐབས་ལམ་སོགས་ཀྱི་སྐོར་གླེང་སློང་བྱས་པའི་འདུ་འཛོམས་ཤིག་བསྐོངས་ཡོད་པ་དང་། སྐབས་དེར་ས་གནས་མང་ཚོགས་ཁྲོད་ཀྱི་དོ་སྣང་ཅན་གཞོན་སྐྱེས་རྣམས་ཀྱིས་ཚོགས་འདུ་དེའི་སྐོར་ཤེས་རྟོགས་གང་ཡང་བྱུང་ཡོད་མེད་མི་ཤེས་ཀྱང་། ཚོགས་ཞུགས་པའི་དྲི་བའི་གླེང་ཕྱོགས་ལ་ཉན་ན། ཚོགས་འདུ་དེའི་ནང་གཞོན་སྐྱེས་མེད་པའི་གནས་ཚུལ་ཐོན་ཡོད་པ་རེད། དྲི་བ་གཅིག་ཡོད། ད་ལྟ་དེ་ལ་ཕེབས་པ་ཚང་མ་ལོ་དགུང་ལོ་ཆེན་པོ་ཤ་ཅིག་རེད་ཤག་ཨ་ནི་ང་རང་གི་སེམས་ཀྱི་གཏིང་ནས་རོ། གཞོན་སྐྱེས་གང་མང་མང་ཅིག་སྐོང་ཐུབ་རོགས་བྱས་ན་བསམ་སོང་། འདི་སྐོང་ཡས་ཆེད་དུ་ཐབས་ཤེས་ག་རེ་ཡོད་ན། ཚོགས་འདུ་དེ་དང་འབྲེལ་ནས་ཨ་མེ་རི་ཁའི་ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་བསོད་ནམས་རྒྱལ་འཕེལ་མཆོག་གིས་གསུང་བཤད་ཐུང་ཐུང་ཞིག་གནང་བ་གཤམ་ལ་གཟིགས་རོགས་གནང་། ད་ལྟ་དེ་ག་དྲི་བ་ཞིག་ཕེབས་སོང་། དབུ་མའི་ལམ་གྱི་ཐོག་ནས་གོ་རྟོགས་སྤེལ་དགོས་ཀྱི་ཡོད་ན། ཨ་ནི་གཞོན་སྐྱེས་ཚོ་ལ་གོ་རྟོགས་སྤེལ་ན་ཡག་པོ་འདུག་བ། འདི་ག་འདྲས་སྤེལ་དགོས་རེད། འདི་འདྲའི་ཐབས་ལམ་ག་རེ་ཡོད་རེད། འདི་ཚོ་འདི་གཙོ་བོ་འདི་ད་དྲང་པོ་བཤད་ན་སོ་སོ་ཕ་མ་རང་གི་སྤུ་གུ་ལ་ནང་ལ་སོ་སོ་གི་བསླབ་དགོས་པ་དྲང་པོ་བཤད། འདི་བསླབ་རྒྱུ་ཡོད་མེད། རེད་བ། སོ་སོའི་སྤུ་གུ་ལ་སོ་སོའི་དབུ་མའི་ལམ་གྱི་ལྟ་གྲུབ་ཟིན་མེད་ན་འདི་ལ་སྤུ་གུ་ལ་དབུ་མའི་ལམ་གྱི་འདི་འདྲ་རེད་དང་རེད་མ་རེད་དང་འདི་ཚོ་སྤུ་གུ་ལ་བསླབ་ཀྱི་ཡོད་མེད། དེ་ཚོ་སོ་སོ་དགོངས་པ་བཞེས་དགོས་ཡ་རེད་བ། ང་ཚོའི་ངོས་ནས་ཁ་སང་དེ་དབུ་མའི་ལམ། རྒྱལ་སྤྱིའི་དབུ་མའི་ལམ་གྱི་ཚོགས་གཙོ་ཕེབས་ནས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་འདི་འདྲའི་སྤྱི་བཏང་གི་གཞོན་སྐྱེས་དང་འདི་འདྲའི་ཐོག་ནས་དབུ་མའི་ལམ་གྱི་ཐོག་ལ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་འདི་འདྲའི་བཀའ་སློབ་གནང་གི་འདུག་ང་ཚོའི་ངོས་ནས་བོད་རིགས་སྤྱི་མཐུན་ཚོགས་པའི་ད་ང་རང་གི་བསམ་ཚུལ་ངོས་ནས་གཞོན་སྐྱེས་ཚོ་རུག་རུག་བཟོས། རྒྱལ་རབས་བསླབ། རེད་བ། བོད་པའི་གི་རྒྱལ་རབས་ཆོས་འབྱུང་། བོད་པའི་གི་དངོས་གནས་ཁོ་རང་སྔོན་མ་གི་ད་ལོ་རྒྱུས་འདི་འདྲའི་གི་ཐོག་ནས་ག་ལེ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 ་བྱས་ནས་ཨ་ནི་བོད་པའི་གི་སྤུ་གུ་སློབ་ཕྲུག་དེ་ཚོ་ལ་ཅིག་ལམ་སང་ཁོ་རང་དབུ་མ་དང་རང་བཙན་བསླབ་པ་ཡིན་ན་སྤུ་གུ་ཚོའི་ཀླད་པ་ལ་འཛུལ་མ་རེད། དྲག་པོ་ལྷ་བཙུན་གྱི་རྒྱལ་རབས་དང་སོ་སོའི་ལོ་རྒྱུས་དང་འདི་ཚོ་འདི་འདྲ་མར་བསླབ་བཞག་པ་ཡིན་ན། མ་འོངས་པ་སྤུ་གུ་འདི་ཚོས་ཁོ་རང་ཚོས་དཔྱད་པ་བྱེད་ཀྱི་རེད་བ། ཨོ་རང་བཙན་འཐབ་རྩོད་བྱེད་ན་འདི་འདྲས་ཤིག་འདུག་དབུ་མའི་ལམ་འཐབ་རྩོད་བྱེད་ན་འདི་འདྲས་ཤིག་འདུག་དེ་འདྲས་ཀྱི་ཡན་ཆོད་ནས་ང་ཚོ་འཆར་གཞི་ཡོད། ངས་ཁ་སང་དེ་ཞུས་པ་ཡིན། དེ་ཡིན་དུས་རྣམ་པ་ཚོ་ཡང་འདི་འདྲས་ཅིག་ག་ལོག་རེད། ཚོགས་པ་ནིའུ་ཡོག་ལ་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ཚོགས་པ་མང་པོ་འདུག་ཨ་ནི་གཅིག་རེད་གཉིས་རེད་ལབ་ནས་གཅིག་འཁྲུག་པོ་འདུག་ལབ་ཡ་དེ་ཚང་མས་མཁྱེན་གྱི་ཡོད་རེད། ཚང་མས་གསུང་གི་ཡོད་རེད། ད་ཡིན་པ་ཡིན་ན་ཡང་དེ་འདྲས་ཅིག་ཚོགས་པ་གསར་པ་རོགས་ཞིག་བཙུགས། ཨ་ནི་འདི་གི་ཅིག་ལས་འགུལ་དམིགས་བསལ་གལ་སྤེལ་ཡོད་མ་རེད། ད་ངས་དེ་ར་ཁ་ཐུག་ཞུ་ཡ་བྱས་ན་ཁྱད་པར་ཡོད་མ་རེད། བོད་མི་ས་གནས་བུད་མེད་ལྷན་ཚོགས་དབུ་མའི་ལམ་གྱི་ལྟ་གྲུབ་ཟིན་མཁན་གྱི་ཚོགས་པ་ཆེ་ཤོས་ཅིག་རེད་བ། འོན་ཀྱང་། ཉེ་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཧ་ཅང་ཐུགས་ཉེ་བའི་རྒྱ་རིགས་གྲོགས་པོ་ཀོ་ཝེན་ཀུའེ་ཡིས། རྒྱ་ནག་གུང་ཁྲན་པས་༸གོང་ས་མཆོག་སྐུ་བཀྲོངས་རྩིས་ཡོད་པའི་སྐོར་གསལ་བསྒྲགས་སྤེལ་བ་ནས་བཟུང་། བོད་པའི་སྤྱི་ཚོགས་ནང་དབུ་མའི་ལམ་དང་འབྲེལ་བའི་གླེང་ཕྱོགས་གསར་པ་ཞིག་ཡོང་བཞིན་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མིའི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་ལྟར། ཁོང་གིས་ཡིད་ཆེས་གནང་ས་ལ་ང་ཚོ་ཡང་ཡིད་ཆེས་ཡོད། ཀོ་ཝེན་ཀུའེ་ཡི་སྐད་ཆ་ལའང་ཡིད་ཆེས་ཡོད། དེར་བརྟེན། དབུ་མའི་ལམ་གྱི་ཐོག་ནས་བོད་མི་སྐོར་ཞིག་རྒྱ་ནག་དམར་གུང་ཁྲན་གྱི་འོག་ཏུ་སྡོད་རྒྱུའི་གོ་སྐབས་བཟང་པོ་ཞིག་བྱུང་བ་ཡིན་ན་ཡང་། སྐབས་དེར་བོད་མི་མང་ཆེ་བར་༸གོང་ས་མཆོག་བོད་དུ་ཕེབས་བཅུག་རྒྱུའི་བློ་ཁོག་དེ་མེད་པར་གྱུར་པ་མ་ཟད། འཇིགས་སྣང་དང་དངངས་སྐྲག་གསར་པ་ཞིག་སླེབས་བཞིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཕྱི་ཟླ་2པའི་ཚེས་25ཉིན་བཞུགས་སྒར་རྡ་རམ་ས་ལར་ཤེས་རིག་ཚོགས་ཆེན་ཐེངས་བདུན་པའི་ཐོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེས་བོད་ཀྱི་ད་ལྟའི་ཆབ་སྲིད་དང་འབྲེལ་བའི་གསུང་བཤད་ངར་པོ་ཞིག་གནང་ཡོད་པས། ཁོང་གིས་གསུངས་ན། ད་ལྟའི་བོད་ཀྱི་གནས་སྟངས་དེ་བོད་ཀྱི་རིག་གནས་དང་བོད་ཀྱི་ལེགས་བྱང་། བོད་ཀྱི་ཆོས་དེ་གུང་ཁྲན་རིང་ལུགས་ཀྱིས་བསྐྱངས་པའི་གཅིག་སྡུད་དབང་འཛིན་གྱི་སྲིད་དོན་པ་དེ་ཚོའི་ཚོར་སྣང་ལ་ཁ་བྲལ་གྱི་བརྗོད་བྱ་དང་ དབང་བསྒྱུར་ཆ་ཚང་མི་ཡོང་བའི་གནད་དོན་གཅིག་ལ་ཐུག་ཡོད་པ་མཐོང་ནས། འཆར་གཞི་དང་ལྡན་པའི་ཐོག་ནས་གཏོར་བཤིག་གཏོང་གི་ཡོད་པའི་གནས་སྐབས་ཅིག་ལ་སླེབས་བསྡད་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ལྟའི་བོད་ནང་ལ་བྱུང་བཞིན་པའི་གནས་ཚུལ་དེ། ལོ་བརྒྱ་ཕྲག་གཉིས་ཙམ་གྱི་སྔོན་ལ་རྒྱ་གར་དབྱིན་ཇིའི་དབང་བསྒྱུར་གྱི་འོག་ལ་ཡོད་པའི་གནས་ཚུལ་དང་གཅིག་པ་གཅིག་རྐྱང་རེད། ཅེས་རྒྱ་ནག་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་མ་ཟད། གསུང་བཤད་དེ་ནི་བཀའ་ཟུར་ཟམ་གདོང་རིན་པོ་ཆེ་མཆོག་རྒྱ་ནག་ཏུ་ཕེབས་ནས་ཚུར་ལོག་པའི་རྗེས། རྒྱ་ནག་ལ་ངོ་ལོག་པའི་གསུང་བཤད་ངར་ཤུགས་ཆེ་ཤོས་དེ་ཆགས་ཡོད་པ། གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཕྱི་ཟླ་2པའི་ཚེས་27ཉིན། བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཤིག་ཕུལ་ཡོད་པ་དང་། སྐབས་དེར་༸གོང་ས་མཆོག་ནས་བཀའ་སློབ་ཕེབས་དོན། ཁ་ཉིན་ལ་དྭགས་ལ་ཡོད་དུས་ཆོས་གྲོགས་ཚོར། ཡར་ཤོག་མར་ཤོག་མང་པོ་ཟེར་གྱི་འདུག་དེའི་སྐབས་ངས་རྒྱལ་བ་རིན་པོ་ཆེ་འབྲེལ་བ་མེད་པར་ཚེ་རིང་པོ་དགའ་ས་རེད་དམ། འབྲེལ་བ་ཆེན་པོ་དང་ཚེ་ཐུང་ཐུང་དགའ་ས་རེད་ཅེས་ལབ་པ་ཡིན། དགེ་འདུན་གྲུབ་ཀྱི་དགུང་ལོའི་ཚད་ལ་སླེབས་བསྡད་ཡོད་པས། ད་བླ་རྒན་ལྷོད་ལྷོད་འདུག་རྒྱུའི་དུས་ཚོད་ལས། ཕར་ཤོག་ཚུར་ཤོག་དཔེ་ཆ་གཅིག་གཅིག་མིག་མིག་ཁྲིད་རོགས་ཟེར་བ་ཉུང་དུ་བཏང་ནས་བག་དྲོ་པོ་བསྡད་ནས་ལྷོད་ལྷོད་དགོས་པ་དེ་གལ་ཆེན་པོ་འདུག་ཅེས་སླར་ཡང་གསུང་སྐད་ཤོར་ཡོད་པ་མ་ཟད། དེ་སྔ་རྡ་རམ་ས་ལའི་ག་གལ་གནམ་ཐང་དང་གནས་མཆོག་རྡོ་རྗེ་གདན། ལ་དྭགས་སོགས་སུ་དེ་དང་དེ་ལྟ་བུའི་བཀའ་སློབ་མང་པོ་ཕེབས་ཟིན་པས། བོད་ཕྱི་ནང་གཉིས་ཀྱི་མི་མང་གིས་དྲ་ཐོག་ནས་སྡུག་སྐད་སྣ་ཚོགས་ཤོར་བ་ལྟར། ད་ཐེངས་དངོས་སུ་འདི་གའི་གསར་འགྱུར་ཚན་པར་བརྡ་ལན་འབྱོར་བ་བཅས་ཟུར་ཙམ་གཤམ་ལ་གཟིགས་རོགས་གནང་། ཨོ་ལགས་སོ། ད་གངས་ཅན་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་བ་ཡིན། ད་ད་རིང་དེ་གནམ་འོག་གི་གསར་འགྱུར་ནང་ལ་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཟེར་ཞུ་བ་དང་། ཨ་ནི་ང་ཚོ་ཕྱི་ལྕགས་རི་ཟེར་ན་འདྲ། ནང་ནོར་བུ་ཟེར་ན་འདྲ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཕྲེང་14པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་ནི་དགུང་གྲངས་113བཞུགས་པའི་རིང་ལ་སྐུ་གཟུགས་ལ་བདེ་ཐང་གནས་པའི་གི་ཆེད་དུ་ནི་ང་ཚོ་ཚང་མ་གི་ལས་འགན་རེད། དེ་ནི་གུས་པ་རང་ཉིད་རེ་བ་ལ་དེ་ཀྱི་ད་མཛད་རིམ་ཡིན་ན་གང་ནུས་ནུས་ཀྱི་གནང་རོགས་ཟེར་ཞུ་ཡ་དང་། ད་རེས་གུས་པ་རང་ཉིད་དངོས་སུ་མཇལ་ཡ་གི་གོ་སྐབས་བྱུང་སྐབས་སུ་ཡིན་ན་ཞུ་རྒྱུ་བྱུང་། ཨ་ནི་ག་རེ་རེད་ཟེར་ན་ཨ་རི་ནང་ལ་ཀྱི་ཕྱི་ཁོར་ཡུག་གི་གནས་སྟངས་ཡིན་ན་རེད། ནང་འཕྲོད་བསྟེན་ཡིན་ན་རེད། ཨ་ནི་གཞན་དང་མ་འདྲ་བ་གི་ཀྱི་ཡོད་དུས། ཨ་ནི་ཀྱི་སྐུ་ཚེ་རིང་པོ་བཞུགས་ཡ་དང་། སྐུ་གཟུགས་ལ་བདེ་ཐང་གནས་པ་གི་ཕན་ཐོགས་ཆེན་པོ་ཅིག་ཡོང་ས་རེད་བསམ་གི་ཡོད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རྣམ་པ་ཚང་མ་གི་དེ་དང་དེ་བཞིན་དོ་སྣང་གནང་རོགས་བྱོས་ཟེར་ཞུ་ཡ་ཡིན། ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ལ་ཞུ་ཡ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཡི་མཛད་འཕྲིན་རྒྱས་དྲགས་ཨ་ནི་མཛད་རིམ་མང་དྲགས་ནས་སྐྱབས་མགོན་རིན་པོ་ཆེ་ལ་ཡང་འཕྲོད་བསྟེན་གྱི་ཐོག་ལ་ང་ཚོ་ཚོ་ཚང་མ་གི་མཛད་རིམ་བཟོ་མཁན་རེད། དེ་ནི་ཚོགས་པ་སྐྱིད་སྡུག་སུ་འདྲ་བྱས་ན་གདན་འདྲེན་ཞུ་མཁན་ཚང་མ་ལ་དགོངས་པ་བཞེས་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ས་ཤག་དྲན་གྱི་འདུག་སྐྱབས་མགོན་རིན་པོ་ཆེ་མཛད་རིམ་མང་དྲགས་ནས་སྐུ་གཟུགས་གི་བབ་དང་དེ་ནི་མཛད་རིམ་གཉིས་མ་བསྟུན་ནས་མཛད་རིམ་ཧ་ཅང་མང་དྲགས་པའི་རྐྱེན་གྱིས་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐུ་ཐང་ཉལ་ཡ་དང་ཨ་ནི་སྐུ་ཐང་ཉལ་བས་ན་དེ་སྐུ་གཟུགས་འཕྲོད་བསྟེན་ལ་ང་ཚོ་འཐུས་ཤོར་འགྲོ་གི་ཡོད་པ་དེ་འདྲ་ཡིན་ཙང་རྣམ་པ་ཚོ་ཚང་མ་གི་སྐུ་མདུན་གྱི་མཛད་རིམ་ཉུང་དུ་བྱེད་ཡ། དེ་ནས་སྐུ་ནས་འཕྲོད་བསྟེན་གྱི་ཐོག་ལ་སྐུ་མདུན་སྐུ་ལྷོད་ལྷོད་བཞུགས་ཡ་ལ་ཡ་དགོངས་པ་མང་བཞེས་དགོས་དེ་ཤིན་ཏུ་ནས་གལ་ཆེན་པོ་རེད་བསམ་དྲན་གྱི་ཡོད། ང་སྐྱེས་ས་དེ་བོད་ཙུམ་ནས་ཡིན། ཨ་ནི་ང་ད་ལྟ་མི་ནི་སོ་ཊ་ལ་བསྡད་ཀྱི་ཡོད། ཨ་ནི་ཚང་མ་ལྷན་རྒྱས་ཚང་མ་ལ་ཡང་འབོད་སྐུལ་ཞུ་ཡ་གཅིག་ལ་ཡ། ཨ་ནི་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་དགུང་ལོ་85ལ་ཕེབས་ཚར་རེད། ཨ་ནི་སུ་ཡིན་ནའི་ད་ཅིག་སྐུ་ལུས་ཁག་གི་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ཅིག་ཡིན་ནའི་གི་ཨ་ནི་ག་རེ་ཡིན་ནའི་ད་ལོ་85ལ་སླེབས་དུས་ཙམ་པ་ལ་ཨ་ནི་ག་རེ་ཡིན་ནའི་ལས་ཀ་བྱེད་ཐུབ་ཀྱི་མ་རེད་བ། ཨ་ནི་སྐུ་མདུན་ལ་ད་ག་དུས་ཡིན་ནའི་གི་གསུང་གི་འདུག་ཨ་ནི་ང་དཀའ་ལས་ཁག་གི་འདུག་ད་དཀའ་ལས་ཁག་གི་འདུག་ཨ་འདྲས་མང་པོ་གསུང་ནི་གི་མི་དེ་ཞེ་ས་མ་བྱུང་ན་དཀའ་ལས་ཁག་གི་འདུག་ཐེངས་མང་པོ་གསུང་ནི་གི་མི་དེ་ཚོ་གི་གཅིག་གི་ད་ཅིག་སེམས་པ་གནང་གི་མི་འདུག་ཨ་ནི་རྡ་རམ་ས་ལ་ད་སྐུ་མདུན་རྡ་རམ་ས་ལ་བཞུགས་བྱས་ཨ་ནི་ང་ཚོའི་གི་དད་པ་དམ་ཚིག་ཡོད་ན་ཨ་ནི་སུ་ཡིན་ནའི་གི་གསུང་ཆོས་དེ་ག་བ་ཞུས་ནའི་གི་གཅིག་པ་རེད་བ། ང་ཡིན་ནའི་གི་གསུང་ཆོས་ཞུ་ཡ་ད་དེ་ཚོ་རྟག་པར་བཞིན་གསུང་ཆོས་ཞུ་གི་ཡོད། ཨ་ནི་ཅིག་ག་རེ་ཊི་ཝི་ནང་ལ་ཡ་ཨ་ནི་གསུང་ཆོས་ཞུ་ཡ་འདུག་བ། རྟག་པར་ཞུ་གི་ཡོད། གཅིག་པ་རེད། ཨ་ནི་སོ་སོ་དད་པ་དམ་ཚིག་ཡོད་ན་སྐུ་མདུན་གྱིས་ག་དུས་ཡིན་ནའི་གི་གསུང་གི་འདུག་བ། ཨ་ནི་ང་ཚོ་དད་པ་དམ་ཚིག་ཡོད་ན་སྐུ་མདུན་གྱིས་ཐུགས་སྨོན་གནང་གི་ཡོད་རེད་བ། ང་ཚོ་ཡིན་གཅིག་མིན་གཅིག་སྐུ་མདུན་འཁྲིས་ལ་ཡ་བསྡད་བྱས་ནས་གསུང་ཆོས་ཞུ་གི་མ་རེད་བ། ཨ་ནི་སྐུ་ཚེ་དེ་ད་རིང་པོ་བཞུགས་ཡོད་ཟེར་ནས་མི་ཚང་མ་གིས་གསུང་གི་ཡོད་རེད་བ། ཨ་ནི་སྐུ་ཚེ་མང་པོ་བཞུགས་ཡོད་ན་ཨ་ནི་སྐུ་མདུན་ལ་ཡ་མཛད་རིམ་དེ་མང་དྲགས་ཀྱི་འདུག་མཛད་རིམ་མང་དྲགས་ཀྱི་འདུག་ཨ་ནི་ད་ལས་ཀ་ང་ཚོ་དང་མ་སོང་ན་ད་ལས་ཀ་ཞེ་པོ་ཅིག་བསྐུལ་གྱི་འདུག་བ། ཨ་ནི་ད་འོ་འདི་རིགས་མ་བསྐུལ་རོགས་གནང་ཟེར་ཞུ་ཡ་ཡིན། ཐུགས་རྗེ་གཟིགས། ངའི་མིང་ལ་སངས་རྒྱས་ལགས་ཡོད། ཨ་ནི་ང་བསྡད་ས་དེ་ཨ་རི་ནིའུ་ཡོག་བསྡད་ཀྱི་ཡོད། དེ་ཡིན་དུས་དེ་འདིའི་བརྙན་འཕྲིན་འདིའི་བརྒྱུད་ནས་ལ། ང་ཚོ་བཙན་བྱོལ་ལ་གནས་པའི་གི་གཞིས་ལུས་རྒྱ་ཆེའི་མི་མང་ ཡོངས་སུ་རྫོགས་པ་ལ་བརྙན་འཕྲིན་འདི་བརྒྱུད་ནས་སོ་སོའི་འབོད་སྐུལ་བྱེད་སྙིང་སྤྲོ་བྱུང་། དེ་ཡིན་དུས་ཨ་ནི་ད་ཉེ་ཆར་རྒྱལ་བ་རིན་པོ་ཆེ་གི་2019 སྤྱི་ཟླ་2པའི་གི་ཏ་རིག་27རྡ་རམ་ས་གི་གསུང་ཆོས་དང་བརྟན་བཞུགས་སྐབས་ལ་བཀའ་སློབ་ཅིག་ཕེབས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ད་ཆོས་གྲོགས་ཕོ་མོ་ཨ་ནི་ཅིག་གཞིས་ལུས་རྒྱ་ཆེའི་མི་མང་ཡོངས་སུ་རྫོགས་པ་གི་ད་ཅིག་ཨ་ནི་དེ་འདྲའི་ཡར་ཕེབས་རོགས་བྱེད་མར་ཕེབས་རོགས་བྱེད་དེ་འདྲའི་གསུང་གི་འདུག་འོ་དེ་ཡིན་དུས་ད་ཞལ་ཤོག་དང་སྦྲགས་ནས་ད་ང་ད་བྲེལ་བ་འཚུབ་འཚུབ་ཅིག་བྱས་ནས་ཚེ་ཐུང་ཐུང་ཅིག་དགའ་གི་འདུག་དོ་ལྷོད་ལྷོད་བྱས་ནས་ཚེ་རིང་ཤ་ཅིག་དགའ་གི་འདུག་ཨ་ནི་དེ་ལ་འབྲེལ་བ་ཡོད་རེད་ད་ཟེར་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་ཅིག་ཕེབས་ཡོད་རེད། དེ་ཡིན་དུས་ད་ངའི་ལས་ཀྱི་སྣེ་མོ་བ། ལྷག་པར་དུ་ལོ་གཅིག་ལ་རྒྱལ་བ་རིན་པོ་ཆེ་མཛད་རིམ་བཟོ་མཁན་ད་གི་གི་ཡོད་ཙང་གཙོ་བོ་ཅིག་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་བཙན་བྱོལ་བོད་གཞུང་བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་ཆགས་ཡོད་རེད། རྣམ་པ་ལྷན་རྒྱས་ཡོངས་སུ་རྫོགས་པ་ལས་ཀྱི་སྣེ་མོ་བ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་སྐྱེ་ལ་བར་ཆད་ཕྲ་མོ་ཙམ་ཅིག་མ་འོང་ཡ་ལ་དགོངས་པ་བཞེས་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་རིམ་དེ་ཉུང་རུ་གཏོང་ཡ། རྒྱལ་བ་རིན་པོ་ཆེའི་སྐུ་གཟུགས་ལ་བདེ་འཇགས་འོང་ཡ་གི་ཐུགས་དགོངས་བཞེས་ནས་རྒྱལ་བ་རིན་པོ་ཆེ་གི་མཛད་རིམ་དེ་ཚོ་ཉུང་རུ་གཏོང་རོགས་བྱོས་ཟེར། དེ་རིང་འདིའི་བརྙན་འཕྲིན་འདིའི་བརྒྱུད་ནས་ལ་སོ་སོ་སྙིང་ཁུང་རུས་པ་བརྒྱུད་ནས་སོ་སོ་འབོད་སྐུལ་ཞུ་གི་ཡོད་ཞུ་ཡ་ཡིན། ཨ་ནི་ བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བཟང་མོ་ཡིན། ང་ས་གནས་ཧ་ཝ་པུར་ལ་བསྡད་མཁན་ཅིག་ཡིན། ཨ་ནི་ད་ད་ལྟ་ང་རང་གི་བསམ་ཚུལ་ལབ་ན་རེད་ཅིག་བཤད་སྙིང་ཞིག་འཕྲོ་སོང་བ། ཨ་ནི་ད་ལྟ་གོང་ས་མཆོག་གི་མཛད་རིམ་འདི་ད་གང་ཉུང་ཉུང་ཨ་ནི་དེ་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་རང་ཚོའི་ལྷ་བླ་མའི་དབུ་ཁྲིད་གོང་ས་མཆོག་གིས་ད་དགུང་ལོ་85ལ་ཡར་ཕེབས་ཚར་རེད། ད་སྐུ་ངལ་གསོ་ཡས་ཀྱི་དུས་ཚོད་སླེབས་ཡོད་རེད། ཨ་ནི་འོ་འདི་བྱས་ནས་སྐུ་མཁྱེན་ཨ་ནི་བཀའ་ཤག་ཡིན་ན་རེད། སྐུ་སྒེར་ཡིག་ཚང་ཡིན་ན་རེད། ལག་གཉིས་ཐལ་མོ་སྦྱར་ནས་ད་ཨ་ནི་མཛད་རིམ་འདི་གང་ཉུང་ཉུང་ཨ་འདྲས་ཅིག་བཟོ་ཐུབ་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་ལྟ་ས་གནས་ཁག་རྒྱ་གར་ལུང་པ་ལ་ཨ་ནི་ད་ལྟ་ང་རང་ཚོ་དགོན་པ་ཅིག་བཞག་ན་རེད། གནམ་ས་གོང་ས་མཆོག་གདན་འདྲེན་ཞུ་ཡས། སློབ་གྲྭ་ཅིག་སྒོ་ཕྱེ་ན་རེད། གོང་ས་མཆོག་གདན་འདྲེན་ཞུ་ཡས། ད་གོང་ས་མཆོག་ཨ་འདྲས་ཅིག་ཆུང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 ་སྡེ་བ་ལ་ཨ་འདྲས་གདན་འདྲེན་ཞུ་ཡས་ཨ་འདྲས་འདི་ཚོ་དངོས་གནས་ཅིག་ཡག་པོ་མི་འདུག་ར། དྲང་པོ་ཤོད། ད་སྔོན་མ་གོང་ས་མཆོག་དགུང་ལོ་50 60སྐབས་ལ་ད་ཡིན་ད་ག་ད་ཡིན་ད་ཡིན་ར། ད་དགུང་ལོ་85ད་ཡར་ཕེབས་ཚར་རེད། འོ་འདི་བྱས་ནས་སྐུ་མཁྱེན། ཨ་ནི་ཚོགས་པ་ཁག་ཡིན་ན་རེད། དགོན་པ་ཁག་ཡིན་ན་རེད། ག་རེ་ཡིན་ན་སྐུ་མཁྱེན་བསམ་ཤེས་གནང་རོགས་གནང་། ཐུགས་རྗེ་གཟིགས། གོང་ས་མཆོག་གི་མཛད་རིམ་འདི་གང་ཉུང་ཉུང་བཏང་རོགས་གནང་ཞུ་བ་ཡིན། ཨ་ནི་མཐའ་མ་དེ་ལ་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པར་ཤོག་བོད་རང་བཙན་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། དེ་འདྲ་ཅིག་བྱས་ནས་ཕ་ཡུལ་ནས་འོ་འདི་གི་ནས་ཡིན། འོ་དེ་འདྲ་རེད། ད་སྤྱིར་བཏང་གི་ང་རང་གོང་ས་མཆོག་གི་མཛད་པ་འཕྲིན་ལས་ཀྱི་དེ་འདྲ་གི་ཐོག་ནས་ནམ་རྒྱུན་ཨ་ནི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། འོ་དེ་འདྲའི་འདྲ་བོ་ཅིག་ནམ་རྒྱུན་དུ་དྲན་བསྡད་ཀྱི་ཡོད། ད་ཅིག་ན་ཁོང་དགུང་ལོ་མཐོན་པོ་རེད། དེ་འདྲ་ཡིན་དུས་ད་ཁོང་གི་བཀའ་སློབ་དེ་ཚོ་ང་ཚོ་གི་ག་རེ་ལབ་ཀྱི་རེད། ལག་བསྟར་བྱེད་མཁན་ཅིག་ངོས་ནས་ད་ལག་བསྟར་བྱེད་ཡག་གི་དུས་ཚོད་ཅིག་རེད་མ་གཏོགས་ཁོང་གིས་གསུངས་པ་དེ་ཚོ་ད་གྲངས་ལས་འདས་པ་དེ་འདྲའི་གསུངས་ཚར་བ་མང་པོ་ཡོད་རེད། ད་ང་ཚོ་ རེད་རེད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་དངོས་གནས་བགྲེས་པོ་རེད། ད་དེ་ནི་དངོས་གནས་མཛད་རིམ་ཉུང་རུ་བཏང་ཡས་དེ་ཚོ་དཔེ་གལ་ཆེན་པོ་རེད། དངོས་གནས་ག་བ་ག་ས་ལ་སྐད་བཏང་ནས་དཔེ་དེ་ཁོང་སྐུ་ངལ་ཞེ་པོ་ཡོད་རེད་འདུག་གནམ་གྲུ་ལ་ཕེབས་དགོས་རེད། དངོས་གནས་ཡིན་པའི་དེ་ད་ཁོང་སྐུ་ངལ་གསོ་དགོས་དུས་ཚོད་འདྲ་བོ་རེད། ད་གང་ཤེས་ང་ཚོ་སྤྱི་ཚོགས་འདི་ལ། བཀྲ་ཤིས་བདེ་ལེགས། དངོས་གནས་དྲང་གནས་དེ་གའི་ཐོག་ལ་ད་དེ་འདྲའི་བསམ་རྒྱུ་ར་བཀྲམ་ཐུབ་ན་ཞེ་པོ་རེད། དངོས་གནས་དྲང་གནས་ཡག་པོ་ཞེ་དྲག་འདུག་ཚེ་རིང་ཞུ། རྒྱབ་སྐྱོར་ཡོད། ད་དངོས་གནས་སྐུ་སྒེར་ཡིག་ཚང་ཞིག་ཕྱག་ལས་གནང་སྟངས་དེ་ཚོ་མང་དྲགས་སོང་། ད་ལོ་ན་ཁ་ཆེར་ཕར་བསྡད་པའི་དེ་སྐུ་མིང་བསྟན་ན་དགའ་ས་རེད་བ། སོ་སོ་འདྲ་ཡིན་ནོ། ད་གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་85ལ་ཕེབས་འདུག་ད་འོ་ག་ས་གང་ཕེབས་གི་ན་སྐུ་ལས་འདུག་དེ་ནས་འོ་སྙུང་གཞི་འདྲ་ཇི་ལྟར་རིང་མིན་གི་སེམས་ཁྲལ་ཆེན་པོ་ངས་ད་མཛད་རིམ་འདི་ཉུང་ཙམ་བྱས་ན། ད་ཆབ་སྲིད་དང་འབྲེལ་བ་ཡོད་ལ་རྒྱལ་ཁབ་ཕྱི་ནང་འགྲོ་གི་དེ་ན་མ་འགྲོ་རང་འགྲོ་རེད་མི་ཚེ། ཆོས་ཀྱི་ཐོག་ནས་ད་ཉུང་ཙམ་བྱས་ག་ས་གང་ཕེབས་རྒྱུ་དང་འོ་དོ་བྱས་ན་ཡག་པོ་ཞེ་དྲག་ཡོད་ས་རེད་མི་ཚེ། དེ་ནས་ཅི་གོང་ས་སྐྱབས་མགོན་ཆེན་པོ་ཞིག་རྒྱ་བོད་གཉིས་ཐག་མ་ཆོད་གོ་ཅི་རེད་སོང་ན། དེ་ནས་ང་ཚོ་ཞི་ཁྲོ་ཐང་རེ་རེ་ཆོ་ག་དང་ལུང་ཚན་བཏོན་འདུག་ལས་མི་ཚེ། དེ་ནས་ཡག་པོ་འདི་རྩ་ནས་ཆགས་ས་མང་གི་དུས་དེ་ནས་ད་ལྟ་དེ་ཁོང་ང་ཡི་ལུས་སྐབས་སུ་བསམ་ཚུལ་ད་ག་རང་ཡོད། རྒྱལ་བ་ཡིད་བཞིན་ནོར་བུ་ནི་ཨ་ནི་སྐུ་ཚེ་གསོན་པོ་བཞུགས་རོགས་བྱས་ནས་དེ་བོད་མི་མང་གི་བསོད་ནམས་རེད། དངོས་གནས་ ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གསོན་པོ་བཞུགས་པ་དང་ནི་རྒྱ་མིས་བླ་འདར་བྱེད་བསྡད་དགོས་ཁེལ་དགོས་རེད། རྒྱལ་བ་ཡིད་བཞིན་ནོར་བུ་དགོངས་པ་ཆོས་དབྱིངས་ལ་ཕེབས་པ་སྒུག་བྱས་བསྡད་ཡོད་རེད་རྒྱ་ནག་གཞུང་གིས། དེ་ཞུས་ཙང་ཀ་ཨ་ནི་རིན་པོ་ཆེ་གི་མཛད་པ་དེ་ཞེ་དྲག་ཨ་ནི་གྲ་རྒྱས་པོ་མ་ཡིན་པ། ད་ཁ་ཤས་ཁ་ཤས་ནི་གལ་ཚ་བོ་ཞེ་པོ་འདྲ་རྒྱལ་སྤྱི་གི་ཐོག་ལ་དེ་ནི་གལ་ཚ་བོ་ཞེ་པོ་འདྲ་ཡིན་ན་ནི་ད་ཆིབས་བསྒྱུར་མ་གནང་ཀ་མེད་རེད། རྒྱལ་བ་རིན་པོ་ཆེ་གི་མཛད་འཆར་དེ་མང་དྲགས་ཏེ་དེ་ཉུང་རུ་གཏང་དགོས་ཀྱི་འདུག་ཟེར། ཕལ་ཆེར་ཧ་ལམ་ཧ་ལམ་ད་མང་ཆེ་བ་འདྲ་ཅིག་འདི་འདྲ་ཡིན་གྱི་རེད་དྲན་གྱི་འདུག་དེ་ནང་ལོགས་ང་རང་གཅིག་ཡིན། སྔོན་མ་ནས་དེ་འདྲ་དྲན་གྱི་ཡོད། རྒྱལ་བ་རིན་པོ་ཆེའི་མཛད་འཆར་དེ་ཉུང་རུ་གཏང་དགོས་ཀྱི་འདུག་དགུང་ལོ་བགྲེས་པོ་ཆགས་དུས་དེ་འདྲའི་ཡག་མོ་མང་པོ་ཕེབས་བསྡད་ན་ཡག་པོ་ཡོད་མ་རེད། དེ་འདྲ་དྲན་བསྡད་མཁན་ཅིག་ཡིན་ཞུ་ཡ་ཡིན། རྦད་དེ་ག་བ་ཡིན་ནའི་ཁོང་ལ་རྦད་དེ་ད་ཁོང་དགུང་ལོ་དེ་འདྲས་ཕེབས་དུས་ག་ལ་དངོས་གནས་ཡི་ད་ཁོང་ངང་སུ་སྐྱོན་དགོས་ཡོད་རེད། དངོས་གནས་ཁོང་ལྷོད་ལྷོད་བཞུགས་དགོས་རེད་ལབ་ཡ་མེད་པ་ལ་རྦད་ག་བ་ག་ས་ལ་སྐད་བཏང་། རྦད་ག་བ་ག་ས་ལ་ཁོང་ལ་རྦད་དེ་བེད་སྤྱོད་དེ་བཏང་ནས་རྦད་དེ་དངོས་གནས་ཡི་སྐུ་ངལ་ཁྱོན་ནས་སུ་ཡས་མེད་པ་བྱས་དེ་ནི། དངོས་གནས་ཁོང་དགུང་ལོ་བགྲེས་པོ་རེད། ང་ཚོ་ཡིན་ནའི་ད་དེ་འདྲ་བའི་ལོ་ཆེན་པོ་མེད་ན་ཇི་ག་ཚོད་ཚོད་ཚོད་གནམ་གྲུ་ལ་འགྲོ་རྒྱ་ག་འདྲའི་དཀའ་ལས་ཁག་གི་འདུག་གཟུགས་པོ་པུ་ར་ཉབ་རི་པུ་ར་སྐྲངས་ནས་འགྲོ་དགོས་འདུག་དཀའ་ལས་ག་ཚོད་འདུག་ར། ད་ཁོང་ད་དངོས་གནས་བགྲེས་པོ་དགུང་ལོ་བགྲེས་པོ་རེད། བོད་ནང་ནས་ཀྱང་། སྒྲ་དང་ཡི་གེའི་ཐོག་ནས་ཡར་ཞུ་བྱས་པ་སོགས་མང་པོ་ཞིག་ཡོད་པ་འདིར་ཕྱིར་བསྒྲགས་བྱ་རྒྱུ་སྟབས་བདེ་མ་བྱུང་ལ། ༸གོང་ས་མཆོག་སྐུ་ངོ་མས། ངའི་གཟུགས་པོའི་ཆ་ནས་ད་བླ་རྒན་ཆགས་ཡོང་དུས། ཐག་རིང་པོ་ལ་གནམ་གྲུའི་ནང་འགྲོ་རྒྱུ་དཀའ་ངལ་འདུག་ང་སྡོད་ས་རྡ་རམ་ས་ལར་བསྡད། བརྙན་ལམ་ནས་སྐད་ཆ་བཤད་ན་དཀའ་ལས་མི་འདུག་ཁྱེད་རང་ཚོ་རྒྱ་གར་ལ་འགྲོ་སོང་ཆེན་པོ་བཏང་ནས་ཡོང་མི་དགོས་པ་བྱས། ངས་བརྙན་ལམ་ནས་སྐད་ཆ་བཤད་པ་ཡིན་ན། ང་ཡང་དགའ་པོ་ཞེ་དྲག་འདུག་ཅེས། ཕྱི་ཟླ་2་པའི་ཚེས་28་ཀྱི་ཉིན་དེ་རང་ལ་བཀའ་དེ་ཕེབས་ཡོད་པ་རེད། ཕྱི་ཟླ་2་པའི་ཚེས་23་ནས་ཕྱི་ཟླ་3་པའི་ཚེས་1་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་འབྲས་སྤུངས་བློ་གསར་གླིང་སྒོམ་སྒྲུབ་དང་ཚན་རིག་ལྟེ་གནས་ཁང་དུ་བོད་ཀྱི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་13་པ་འཚོགས་བཞིན་ཡོད་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོར་བོད་ཀྱི་བཀའ་ཤག་གི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་། དགའ་ལྡན་ཁྲི་ཟུར་རི་རྫོང་རིན་པོ་ཆེ། མཁན་ཟུར་རིན་པོ་ཆེ་དཀོན་མཆོག་དཔག་བསམ། མོན་གྷོ་ས་གནས་གཞིས་ཆགས་ཀྱི་དབུ་འཛིན་ལྷག་པ་ཚེ་རིང་། དགོན་པའི་དགེ་བསྐོས་དང་ཕྱག་མཛོད། སློབ་སྤྱི་སོགས་ཕེབས་ཡོད་པ་མ་ཟད། ཚོགས་འདུ་དེར། མཐོ་སློབ་ཁག་མི་འདྲ་བ་28་ནས་ཕེབས་པའི་འཐུས་མི་100་ལྷག་མཉམ་ཞུགས་ཀྱིས་བགྲོ་གླེང་ལྷུག་པོ་གནང་ཡོད་པའི་གནས་ཚུལ་འདུག་ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་འདི་ནས་མཇུག་སྒྲིལ་བ་ཡིན། གནམ་འོག་གི་གསར་འགྱུར་ཚན་པའི་བོད་ཀྱི་དམངས་གཙོ་དྲ་ཚིགས་ཀྱི་ཁ་བྱང་ནི། www.democracyofTibet.net་རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།